རྣམ་པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་Adobe InDesign Essential Course འདི་གི་ནང་ལོགས་ལ་ཡང་ད་ང་ཚོའི་ནམ་རྒྱུན་མང་ཆེ་ཅིག་ད་InDesign ནང་ལོགས་ལ་ཡང་ཡིག་གཟུགས་ཚང་མ་ང་ཚོ་བེད་སྤྱོད་གཏང་དགོས་པ་མ་རེད། ཡིག་གཟུགས་བེད་སྤྱོད་གཏང་ཡ་མང་ཤོས་དེ་ཚང་མ་ཨ་ནི་མཉམ་ལ་ཕྱོགས་གཅིག་ལ་བསྒྲིགས་བྱས། ཨ་ནི་རྗེས་མ་ང་ཚོ་དགོས་དུས་སྐབས་སུ་སྟོན་ཆོག་ཆོག་བཟོ་ཡ་དེ་ག་འདྲ་བཟོ་དགོས་རེད། ཡིག་གཟུགས་ཅིག་ཡོད་རེད་བ། འོ་དེ་བཟོ་སྟངས་དེ་ངས་ཅིག་ལབ་དགོས་བསམ་སོང་། དཔེར་ན་ད་ལྟ་ང་ཚོ་འདྲ་བོ་འདི་འདྲ་བོ་ཆ་མཚོན་པ་ཡིན་ན། ད་ལྟ་ངའི་ཡིག་ཆ་འདིའི་ནང་ལ་དཔེར་ན་ངེད་ཀྱི་འདི་བརྗོད་བྱ་ཞིག་འདུག་དེ་ལ་ཊའི་ཊལ་ཡིན་ན་འདྲ། ཧེ་ཌིང་ཡིན་ན་འདྲ། འོ་དེ་མཚན་བྱང་དེ་ཨ་ནི་ང་ཚོ་ག་འདྲས་བརྗེ་པོ་རྒྱག་དགོས་རེད། ད་འདི་དཔེར་ན་ང་ཚོ་ཡིག་གཟུགས་བརྗེ་པོ་བྱེད་དུས་ཙམ་པ་ལ་ཡ། ཨ་ནི་ཡིག་གཟུགས་ད་གཞན་པ་བདམས་དགོས་ར། ང་ཚོ་ག་པར་འགྲོ་དགོས་རེད། དེ་ལ་འགྲོ་དགོས་རེད། དེ་ལ་འགྲོ་དགོས་རེད། དེ་ལ་འགྲོ་དུས་ཙམ་པ་ལ་ང་ཚོ་གཟིགས་དང་། ད་ང་ཚོ་སོ་སོ་དགོས་ཡ་གི་ཡིག་གཟུགས་ཅིག་ཡོད་རེད་བ། འདི་རག་ཡ་དཔེ་ཁག་པོ་རེད། ད་དེ་ནས་འོག་ནས་གང་ནས་བྱས་འོག་ནས་མར་ཚང་མ་འདྲ་དེ་འགྲོ་དགོས། བོད་ཡིག་ཚང་མ་འཐོར་བསྡད་རེད། བོད་ཡིག་སོ་སོ་ད་གློག་ཀླད་ནང་ལ་བོད་ཡིག་ག་རེ་ག་རེ། སྨོན་ལམ་དང་ཧི་མ་ལ་ཡ་དང་ཇོ་མོ་གླང་མ་དང་ཨ་ནི་གཅིག་གི་བོད་ཡིག་ཡིག་གཟུགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད་བ། ད་འདི་ཚང་མ་དགོས་ཡ་ཚང་མ་འཐོར་བསྡད་རེད་ད་ང་ཚོ། ད་དེ་ཚོ་ཚང་མ་ཨེ་འདྲ་བྱས་ནས་སྐོར་ར་རྒྱབ་རྒྱུ་ཚད་མི་དགོས་ཡ་བྱས། ཚང་མ་རྡོག་རྡོག་གཅིག་ག་འདྲ་བཟོ་དགོས་འདི་ནང་ལ། འདི་བཟོ་སྟངས་དེ་ངས་གཅིག་ལབ་དགོས་བསམ་སོང་ར། འདི་ག་འདྲ་བཟོ་དགོས་རེད་ཟེར་བ་ཡིན་ན། ད་ང་ཚོ་དང་པོ་དེ་འདི་ལ་གཟིགས་པ་ཡིན་ན། འདི་ལ་འདི་གཅིག་གཟིགས་དང་། འོ་འདི་ཡིག་གཟུགས་བདམས་ས་ཞིག་འདུག་སྟེ། དང་པོ་ང་ཚོ་འདིར་འགྲོ་དགོས་རེད། ཨེ་ཞིག་འདུག་དེ་ནས་མར་ད་ཨེ་དེར་འགྲོ། ཨེ་དེར་འགྲོ་ནས་དེ་ཡིག་གཟུགས་བདམས་ས་ཞིག་འདུག་དེ་གི་ཟུར་ལ་མདའ་ཞིག་འདུག་མདའ་དེ་ག་ལ་ང་ཚོ་ཚར་གཅིག་གཞུ་དགོས། གཞུས་ཚར་གཞུག་འདི་ལ་ལན་ཞིག་མཐོང་གི་འདུག་ཕིལ་ཊར་ལབ་ཞིག་འདུག་ཕིལ་ཊར་ནང་ལ་སི་ཊར་ལབ་ཞིག་མཐོང་གི་འདུག་སི་ཊར་ལབ་དེ་ག་རེ། Show favorite fonts། Show favorite font འདི་ལ་ཡང་ང་ཚོ་ཀི་ལིག་ཅིག་བྱས་ན། ད་ལྟ་ང་ཚོ་ག་རེ་བྲིས་འདུག་ངེད་ཀྱིས་ད་ལྟ་འདི་ད་ག་དཔེ་མཚོན་ཙམ་བཞག་བཞིན་ཡོད་རེད་བ། འདི་ཚང་མ་ག་རེ་རེད་ལབ་ན། དེ་ཨེ་འདྲ་རེད་དེ། སི་ཊར་འདུག་བ། འོ་དེ་ཟུར་ལ་མནན་བཞག་ཡོད་རེད། ད་ངས་འདི་མནན་སོང་། ད་ཅི་ཚུད་དེ་ད་དེ། No matches found ལབ་ཡོད་དོ། སོང་ཙང་ང་ཚོ་གི་ཕེ་ཝ་རི་ཊི་འདི་བཟོས་ཡོད་མ་རེད། ད་ང་ཚོ་འདི་ཡིག་གཟུགས་ཚང་མ་ཕྱོགས་གཅིག་ལ་སྒྲིག་ཡ་ལ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ད་དཔེར་ན་ད་ལྟ་འདི་འདྲ་བོ་ཆ་མཚོན་པ་ཡིན་ན། སྨོན་ལམ་ཡུ་ནི་འབྲུ་ཚ་ལབ་ཡོད། ད་འདི་བཞག་ཆོག་ར། འདི་ག་རེ་རེད་ལབ་ན། ང་ནམ་རྒྱུན་ད་ལྟ་ངེད་ཀྱི་རི་སེན་ལི་བེད་སྤྱོད་བཏང་རྒྱུ་རེད། ད་ལྟ་ཉེ་ཆར་བེད་སྤྱོད་བཏང་རྒྱུ་གི་ཡིག་གཟུགས་ཅིག་ཡོད་ར། འདི་ཚང་མ་འདི་གང་ལ་བསྡད་བསྡད་ཀྱི་རེད། ད་ང་ཚོ་འོག་ལ་འགྲོ་བ་ཡིན་ན། འདི་ནི་མར་ཡོད་རེད། ད་ནམ་རྒྱུན་ཁྱོད་རང་ད་བོད་ཡིག་དང་བོད་ཡིག་ཡིག་གཟུགས་དེ་ཚོ་བདམས་བཞག་འགྲོ་དགོས་པས། འདི་ནི་མར་འགྲོ་ར་དེ། ད་བོད་ཡིག་གཟུགས་ཅིག་སླེབས་མ་སོང་། ད་ལྟ་ཡང་སྒྲིག་དུས་སྐབས་སུ་ཡང་ཅིག་དཔེར་ན་སྒྲིག་ཝན་སྨོན་ལམ་ལབ་ཡོད་དོ། ད་དེ་ཡིག་གཟུགས་ཅིག་རེད་དོ། ཌི་ཇི་ཊལ་ཊུ་མོ་ནོ། དེ་ནས་ད་གང་ལྟར་ཁྱོད་རང་གི་ར་ཡིག་གཟུགས། བོད་ཡིག་ཡིག་གཟུགས་ཚང་མ་ར་ད་ལྟ་གང་ག་ས་དེ་དེར་ཁོང་ཚོ་གཅིག་གང་གཅིག་འོག་དེ་དེ་ད་ང་ཚོ་དེ་ཚང་མ་ཚུར་རུག་རུག་བཟོས་པ་དང་པོ་ར། རུག་རུག་བཟོས་ལ་ཁྱོད་རང་གིས་ག་རེ་བྱེད་པ་རེད། ད་ལྟ་ངས་བྱས་པ་ནང་བཞིན་ད་ལྟ་དེ་ཡང་དེ་ཡིན་བསམ། ལན་ཚྭ་ཡིན་བསམ་སོང་ར། དེ་བཞག་དེ་སྐར་མ་མནན་གྱི་མནན་གྱི་འགྲོ། སྐར་མ་མནན་པ་ཡིན་ན་ཁྱོད་རང་གི་དེ་ལ་ཡང་ཕེ་ཝ་རི་ཊི་ཆགས་འགྲོ་གོ། ཕེ་ཝ་རི་ཊི་ཆགས་པ་ཡིན་ན་རྗེས་མ་ཁྱོད་རང་ཕེ་ཝ་རི་ཊི་གི་ལིསི་ཊི་འདུག་བ། འོ་དེ་ནས་དེ་དེ་ཡིན། ཁྱོད་རང་དགོས་ཡ་ལས་སླ་བོ་ཕྱིན་ཆགས་འགྲོ་གོ། མེ་འཁོར་སུ་ཧི་མ་ལ་ཡ། འདུག་སེ། ད་འདི་གཅིག་པོ་མ་རེད་ད་ཡང་། དེ་ཨིན་ཌི་ཛའིན་གཅིག་པོ་མ་རེད། དེ་ཨེ་ཌོ་བི་གི་སོཕ་ཝེ་ཡར་ཆ་ཚང་འདྲ་བོ་ཅིག་ལ་ཡོད་ད་དེ། རེད་བ། ཨེ་ཌོ་བི་ཕོ་ཊོ་ཤོབ་ནང་ལ་ཕལ་ཆེར་ཡོད་བསམ་སོང་དེ་ར། ཕལ་ཆེར་ཡོད་རེད་ཡོད་རེད། ད་འདི་ནས་མར་ཇོ་མོ་གླང་མ་སླེབས་སོང་དེ། ཇོ་མོ་གླང་མ། གཅིག་བྱས། ཇོ་མོ་གླང་མ་འབྲུ་ཚ་བྱས། ཇོ་མོ་གླང་མ་ཊའི་ཊལ་དེ་བྱས། ཚོང་མ་ཕྱུག་བྱས། ཚོགས་རིང་བྱས། ཨ་འདྲ་ཡོད་རེད། ད་ཁྱོད་རང་འདུག་སེ་བྱས་ནས་ར་བོད་ཡིག་འདུག་སེ་ལྡབ་ཀྱིས་ལྡབ་ཀྱིས་འགྲོ་དགོས་ད། ས་དགེ་སི་ཀི་རིབ། ས་དགེ་སི་ཀི་རིབ་དེ་ག་རེ་ཡིན་ན། དེ་ཡག་པོ་ཧ་གོ་མ་སོང་ལ། ཁོང་ཚོ་ནམ་རྒྱུན་ང་ཚོ་བོད་ཡིག་ཡིག་གཟུགས་དེ་ཚོ་སོ་སོ་སོ་མིང་གི་ཧ་གོ་བ་བྱེད་དགོས་ད། འདི་ལ་ཊི་བེ་ཊན་ལ་ཡིག་ཐོག་མེ་ཤིན། Tibetan number, Tibetan machine web, Tibetan ཚོ་རིང་། ཨ་རེ་ཡིག་ཆུང་། ཡིག་གཟུགས་ཊི་བེ་ཊན་ཡིག་གཟུགས་ར་བ་དང་ཚང་མ་བླུགས་བཞག་ཡོད་ར། དོ་སྣང་མ་བྱེད། ཨ་ནི་ཡིག་གཟུགས་མིང་དེ་དྲན་པ་བརྗེད། ཨ་ནི་རྗེས་ལ་བེད་སྤྱོད་མ་བཏང་ལྷག་བསྡད་ཡོད་ཅོག་ཡིག་གཟུགས་ཕལ་ཆེར། ཨ་ནི་མང་པོ་ཞིག་འདུག་ཨ་ནི་སིམ་སན་ནང་རྒྱ་མིའི་ཡི་གེ་རེད་དེ། ཨེན་སིམ་སན་ལབ་ཡོད་དེ་སུ་ར། དེ་ཚོ་ཅི་བྱེད། ཨ་འདི་སྨོན་ལམ་གྱི་ཚང་མ་དེ་སླེབས་སོང་དེ། ཨ་ནི་སྨོན་ལམ་ཡོད་ནི་འདུག་སེ་བྱས་ཚང་མ་ཊིག་བརྒྱབ་ར། འདུག་སེ་ནས་སྐར་མ་རྟགས་བརྒྱབ། ཚར་སོང་། ད་འདུག་སེ་བྱས་ནས་ངེད་ཀྱིས་བོད་ཡིག་ཡོད་ཚད་ཚང་མ་ངེད་ཀྱིས་བདམས་ཚར། ད་བདམས་ཚར་བའི་གཞུག་ངས་སི་ཊར་ཅིག་ལབ་ཞིག་འདུག་དེ་ལ་ཡ། དེ་ལ་སི་ཊར་ལབ་ཞིག་འདུག་དེ་ལ་ཚར་གཅིག་གཞུས་པ་ཡིན་ན་ད་ངའི་བོད་ཡིག་ཚོ་ཚང་མ་ཕྱོགས་གཅིག་ལ་བསྡད་དེར་འདུག་ད་འདི་ཚང་མ་བོད་ཡིག་ཡིག་གཟུགས་རེད། ད་དེ་ནི་མ་བདམས་ཡ་ལས་སླ་པོ་རེད། ཚང་མ་རྡོག་རྡོག་ཞིག་འདི་ཚང་མ་བོད་ཡིག་རེད། སོང་འདི་ཚང་མ་ག་རེ་རེད། ཕེ་ཝ་རི་ཊི་རེད། ཕེ་ཝ་རི་ཊི་ཡིན་ཙང་མ་ད་ཁྱོད་རང་གིས་དེ་ནས་མ་ཨ་ནི་ཡིག་གཟུགས་དབྱིན་ཇི་དང་ཧིན་དི་དང་རྒྱ་ཡིག་དང་ཚང་མ་དེ་ནས་མིག་སི་ཆགས་བསྡད་ཡོད་རེད། དེ་ལ་ཡ་ཚང་མ་འདྲེས་བསྡད་དུས་ཙམ་པ་ལ་འཚོལ་ཁག་པོ་ཆགས་ཀྱི་འདུག་དེ་ནས་ང་ཚོ་གིས་ཕེ་ཝ་རི་ཊི་ནང་ལ་ཚུར་བཟོས་ན་ད་ཁྱོད་རང་འདི་ནང་ལ་ ཁྱོད་རང་ནམ་རྒྱུན་བེད་སྤྱོད་བཏང་བསྡད་བེད་སྤྱོད་མང་ཤོས་བཏང་ཡ་ཚང་མ་འདི་ན་ཡོད་རེད། རེད་བ། ཁྱོད་རང་གིས་རྗེས་མ་ཡིག་གཟུགས་འདི་གཅིག་འགྱུར་བ་བཏང་དགོས་ཡོད་ན། དཔེར་ན་འདི་ལ་ཆ་མཚོན་པ་ཡིན་ན། འདི་ལ་འདི་ཡིག་གཟུགས་འདི་འགྱུར་བ་བཏང་དགོས་ཡོད་ན། ཁྱོད་རང་འདི་ལ་འགྲོ། ཨ་ནི་འདི་ལ་འགྲོ་འདི། Style ལ་ནེམ། ཁྱོད་རང་འདི་ལ་ཟིན་འདི། འདི་ཟིན། ཨ་ནི་ཡིག་གཟུགས་དེ་ཚང་མ་བོད་ཡིག་རོ། ཨ་ནི་ཅིག་དཀྱིལ་མ་ལ་ཨིན་ཇི་དང་འདི་འདྲ་སླེབས་ནས་བར་ཆོད་བཞག་ཡོད་དོ། འདི་ཡིག་ཉོ་མཐོང་མི་འདུག་ད་དེ་སོ་སོ་སོ་ཨ་ནི་ག་རེ་འདྲ་བ་འགྲོ་འདི་ལྟ་ཡ་ལས་སླ་པོ་ཞེ་པོ་ཆགས་འགྲོ་ད། འདི་ལས་ཀ་སྡུག་འདི་ཞེ་པོ་ཆགས་འོག་འདི། སོང་ཙང་འོ་འདུག་སེ་བྱས་ནས་ང་ཚོ་ཡིག་གཟུགས་དགོས་ཡ་ཚང་མ་ཕྱོགས་གཅིག་ནས་སྡོམ་སྟངས་དེ་འདྲ་རང་ཞིག་རེད། ལགས་སེ་ཐུགས་རྗེ་གནང་། ད་དེ་དེ་རིང་གི་སློབ་ཚན་དེ་གིས་བྱས་ནས་ཁྱེད་རང་ལ་ཕན་ཐོགས་པོ་ཡོང་བའི་གི་རེ་བ་ཡོད། ལགས་སེ་མུ་མཐུད་ནས་གཟིགས་རོགས་གནང་།